བདག་མེད་པ་ཡིན་བསམ། དེའི་ཐོག་ཏུ་དམིགས་པ་གཏད་ཡ་དེ་ལ་འཇོག་སྒོམ་ཟེར་ཡོད་རེད། ཞི་གནས་བསྒོམས་ནས་སེམས་ལ་གནས་ཆ་ཞིག་ཐོབ་པ་ཡིན་ན། དེའི་ཐོག་ལ་དེ་ནས་བྱམས་པ་དང་སྙིང་རྗེ་ལ་སོགས་པ་ག་རེ་བསྒོམས་ན་ཡང་མགྱོགས་པོ་སེམས་བྱུང་ཐུབ་པ་དང་གྲུབ་འབྲས་ཐོན་པ་དགོངས་ཀྱི་ཡོད་རེད། འཕགས་པའི་གང་ཟག་རྣམས་སྒོམ་སྟངས་དེ་ག་རང་རེད། ཞི་གནས་ཡིན་མཁན་ན། ཞི་གནས་སེམས་མེད་ན་ཡང་མེད་མཁན་གཅིག་གིས་དཔེར་ན་བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་ཚོ་སྒོམ་དུས། དེ་གྲུབ་འབྲས་ཐོན་པ་དགོངས་ཀྱི་ཡོད་རེད། མྱོང་བ་ཐོན་པ་ཡིན་གཅིག་མིན་གཅིག་ཞི་གནས་དགོས་མ་རེད། དེ་ལས་སྒོམ་སྟངས་གཉིས་འགྲོ་གི་ཡོད་རེད། དཔྱད་སྒོམ་དང་འཇོག་སྒོམ། དཔེར་ན་སྙིང་རྗེ་འདྲ་བོ་སྒོམ་ན། སེམས་ཅན་ཐམས་ཅད་ལ་སྙིང་རྗེ་དགོས་པའི་རྒྱུ་མཚན་མང་པོ་བསམ་མ་ཡིན་པ་དང་སེམས་ཅན་ལ་སྡུག་བསྔལ་མང་པོ་ཡོད་པ་འདྲ་མང་པོ་བསམ་བྱས་ནས། བྱས་ཙང་སེམས་ཅན་ཐམས་ཅད་སྙིང་རྗེ་བསམ་པ་ཡིན་ན་དེ་དཔྱད་སྒོམ་རེད། རྒྱུ་མཚན་དེ་འདྲ་མ་བསམ་པ། སེམས་ཅན་ཐམས་ཅད་སྙིང་རྗེ་སྙིང་རྗེ་བསམ་དེ་ལ་དེ་འཇོག་སྒོམ་ཟེར། གོང་ཁར་རིམ་པ་གཉིས་འགྲོ་གི་ཡོད། དེ་ནི་མཚམས་མཚམས་ལ་ཚིག་བརྗེས་ནའང་ཕན་ཐོགས་ཡོད་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་ཟེར་ཚིག་བརྗེས། ཕྲེང་བ་བགྲངས་ཚར་བརྒྱ་ཟེར་བཏོན། སེམས་ཀྱིས་དེ་ག་རང་བཞིན་དྲན་བསྡད་ན་དེའི་ཚིག་ཏུ་བརྗེས་པ་དེ་གི་ཕན་ཐོགས་ཡོད་རེད། དེ་ག་ནང་གི་ཉི་མ་10་གི་རིང་ལ་ད་དགེ་བ་བྱེད་སྟངས་མང་པོ་འགོ་ཚུགས་དགོས་རེད། དཔེར་ན་གསང་སྔགས་འདྲ་བོ་ཡིན་ན་རྣལ་འབྱོར་མང་པོ་བཤད་ཡོད་ཀྱི་ཡོད། ཐེག་པ་ཆེན་པོ་ལ་ཡོད་རེད། དཔེར་ན་ངས་བྱ་བ་ག་རེ་བྱས་པ་དེ་ཐམས་ཅད་སེམས་ཅན་གཞན་གྱི་དོན་དག་ཡིན་བསམ་དམ་བཅའ་བྱས་ན། དེ་ཡང་བྱ་བྱེད་དེ་ཚོ་དགེ་བ་ལ་འགྱུར་བ་ལ་ཕན་གྱི་ཡོད་རེད། སྨོན་ལམ་རྒྱག་པའི་སྒོ་ནས་ཡང་བྱ་བྱེད་ཐམས་ཅད་དགེ་བ་ལ་འགྱུར་བཅུག་གི་རེད། དཔེར་ན། གཉིད་ཁུག་གི་གནས་སྐབས་ན་སེམས་ཅན་ཐམས་ཅད་སངས་རྒྱས་ཆོས་ཀྱི་སྐུ་ཐོབ་པར་གྱུར་ཅིག་བསམ་བསམ། གཉིད་དེ་ཆོས་སྐུ་ཡིན་ཟེར་གི་མ་རེད་དེ། དེ་དང་འདྲ་བོ་ཡོད་པ་ཡིན་ཙང་དེ་གི་དྲན་པའི་རྐྱེན་ལ་བྱས་ནས་དེའི་སྐབས་ལ་སེམས་ཅན་ཐམས་ཅད་ཀྱི་ཆོས་སྐུ་ཐོབ་པར་ཤོག་བསམ་པ་ཡིན་ན་གཉིད་དེ་དགེ་བར་འགྱུར་འགྲོ་གི་ཡོད་རེད། གཉིད་སད་དུས་སེམས་ཅན་ཐམས་ཅད་མ་རིག་པའི་གཉིད་སད་པར་ཤོག་བསམ། ཡར་ལངས་དུས་གཟུགས་སྐུ་ཐོབ་པར་ཤོག་བསམ། གོས་གྱོན་དུས་ངོ་ཚ་ཁྲེལ་ཡོད་ཀྱི་གོས་ཐོབ་པར་ཤོག་བསམ་པ་བྱས། ཁྲུས་བྱེད་དུས་ཉོན་མོངས་པའི་དྲི་མ་འཁྲུད་པར་ཤོག་བསམ། དེ་ལ་སོགས་པ་མང་པོ་ཡོད་རེད། མདོ་དང་བསྟན་བཅོས་ནང་དེའི་ཚིག་གང་འཚམ་གྱི་བློ་ལ་ཟིན་པ་བྱས་རིམ་པས་རིམ་པས་སྔོན་མ་བརྗེད་པ་བྱེད་ཐུབ་པ་བྱུང་ན་ཕན་ཐོགས་ཆེན་པོ་ཡོད་རེད། ཟ་མ་ཚར་དུས་སེམས་ཅན་ཐམས་ཅད་ཀྱི་བསམ་གཏན་གྱི་ཟས་ཐོབ་པར་ཤོག་བསམ། དེ་བཞིན་དུ་ཟ་མ་ཚར་དུས་རང་གི་ལུས་པོ་ལ་འབུ་མང་པོ་ཡོད་རེད། ཟ་མ་ཚར་དུས་དང་འཐུང་དུས། དེ་རྣམས་ཀྱི་དོན་དག་ལ་ཡིན་བསམ་བསམ་བྱས་ན་ཟ་མ་ཟ་ཡག་དེ་དགེ་བར་ཆགས་འགྲོ་གི་ཡོད། དེ་ནི་སྒོམ་བྱེད་དུས་དངོས་གནས་བྱས་ན་དབེན་པོ་ཅིག་ལ་སྒོམ་བྱེད་དགོས་ཀྱི་ཡོད་རེད། དབེན་པོ་དེ་ལ་གཉིས་རེད། ལུས་པོ་དབེན་པོ་དང་སེམས་པ་དབེན་པོ། ལུས་པོ་དབེན་པོ་ཟེར་ན་རང་གཅིག་པུ་ཡིན་མཁན། སེམས་པ་དབེན་པོ་ཟེར་ན། དེ་ནས་འཇིག་རྟེན་ལ་ཆགས་པ་དང་སེམས་ཅན་དང་ལོངས་སྤྱོད་སོགས་ལ་ཆགས་པ་དང་། འདོད་པའི་རྣམ་རྟོག་སྤོང་བྱས་ནས། དེ་ནས་དེ་གཉིས་མེད་པ་བྱས་ནས་བྱེད་དགོས་ཀྱི་ཡོད་རེད། དེ་བྱས་ན་སྒོམ་དེ་མགྱོགས་པ་འོང་ཐུབ་ཀྱི་རེད། དེ་མིན་ལས་ཀ་མང་པོ་བྱས་ན་ཡུན་རིང་པོ་སྒོམ་ན་ཡང་གོ་ཆོད་པ་འོང་ཁག་པོ་ཡོད་རེད། དེ་ནས་ད་ནི་སོ་སོར་ཁང་པ་ཡོད་པ་ཡིན་ཙང་ཁང་པ་སྒོ་བརྒྱབ་ཡོད་པ་ཡིན་ན་དེ་ནི་དབེན་པོ་དང་རང་དབང་ཆགས་འོང་ཡོད་རེད། དེ་ནི་སྒོམ་རྒྱག་དུས་དཀའ་ལས་མེད་པ་ཞིག་ངལ་གསོ་མང་པོ་རྒྱག་དགོས་ཡིན་པ་རེད། ཉིན་མོ་ཡིན་ན་ལུས་པོ་དང་སྐད་ཆ་མང་པོ་མི་བཤད། ཁ་འདོན་མང་པོ་མ་བྱེད། སེམས་པ་ལ་ལས་ཀ་མ་བསྐུལ། ལྷོད་པོ་ཞིག་ལས་དགོས། ཉིན་མོ་གཉིད་ཁུག་ན་ཕན་ཐོགས་མེད་འདྲ་ཐོན་ཆེ་གི་རེད། མཚན་མོ་གཉིད་ཁུག་དགོས་རེད། གཉིད་ཁུག་ཡ་དེ་ངལ་གསོ་བའི་མཐུན་རྐྱེན་ཡག་ཤོས་རེད། བྱས་ཙང་དགོང་དག་ཐུན་གྲོལ་ཚར་དུས་སྐད་ཆ་མང་པོ་བཤད་རྒྱུ་མེད་རེད། སྐད་ཆ་དེ་ཕན་ཐོགས་མཁན་མིན་པ་སྐད་ཆ་གཞན་དག་མི་བཤད་པ་དེ་ཐེག་པ་ཆེན་པོའི་ཆོས་གཅིག་རེད། དེ་འོ་ལག་ལེན་བྱེད་དགོས། ཡ་དུས་ཚོད་གང་འཚམ་ཕྱིན་སོང་། ད་སྐྱབས་འགྲོ་ཞུ་གི་ཡིན། སྐྱབས་འགྲོ་དེ་ཉམས་ལེན་ཐམས་ཅད་ཀྱི་རྟེན་དང་ཆོས་ཐམས་ཅད་ཀྱི་སྒོ་རེད། བྱས་ཙང་ག་དུས་ཡིན་ན་དང་པོ་བྱེད་དགོས་ཀྱི་ཡོད་རེད། དེ་ནས་ཉམས་ལེན་གྱི་སྒོ་ལ་སྐྱབས་འགྲོ་བྱེད་དགོས་རེད། ཉམས་ལེན་ལ་བར་ཆད་མི་དགོས་པ་དང་། ཉམས་ལེན་བྱེད་ཡ་དེ་ཨུ་ཚུགས་བྱས་པ་རྐྱང་པས་དགོངས་ཀྱི་མ་རེད། ཐབས་ཤེས་མང་པོ་བྱེད་དགོས་ཀྱི་ཡོད་རེད། དེ་ནས་དཀོན་མཆོག་ལ་སྐྱབས་འགྲོ་བྱེད། ཉམས་ལེན་ཡག་པོ་དགོས། གསོལ་བ་བཏབ། ཕྱག་འཚལ། དེ་འདྲ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་ཉམས་ལེན་བྱེད་དུས་མགོ་ལ་སྐྱབས་འགྲོ་དགོས་ཀྱི་རེད། སྐྱབས་འགྲོ་བྱས་ན་ཉམས་ལེན་ལ་བར་ཆད་མེད་པ་དང་། དེ་ནས་ཉམས་ལེན་ཡག་པོ་དགོས་ལ་ཕན་ཐོགས་ཡོད་པ་རེད། སྐྱབས་འགྲོ་ཟེར་གྱི་དོན་དག་དེ་འཇིགས་སྐྲག་ཆེན་པོ་ཞིག་བྱུང་ནས། དེ་ནས་དེའི་འཇིགས་སྐྲག་དེ་རང་གིས་མེད་པ་བྱེད་མ་ཐུབ་ནས། མེད་པ་བྱེད་ཐུབ་མཁན་གཞན་དག་ཅིག་ལ་སྐྱབས་འཇུག་སྐྱབས་བཅོལ་རོགས་པ་བཙལ་གྱི་ཡོད་རེད། དེའི་དོན་དག་རེད། སྐྱབས་འགྲོ་ཉམས་ལེན་བྱེད་དུས་དང་པོ་སྐྱབས་འགྲོ་གི་རྒྱུ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། སྐྱབས་འགྲོ་གི་རྒྱུ་དེ། ཐེག་པ་ཆེན་པོའི་སྐྱབས་འགྲོ་གི་རྒྱུ་ལ་ གསུམ་ཡོད་རེད་གསུངས་པ་རེད། འཇིགས་པ་དང་དད་པ་དང་སྙིང་རྗེ་གསུམ། དང་པོ་དེ་ག་ཤི་བ་ལས་གསོན་པ་རེད། དཔེར་ན་དམྱལ་བ་ལ་སླེབས་ཚར་དུས་ད་དེ་འཇིགས་སྐྲག་སར་ཐུག་མཁན་རོགས་པ་ཅིག་ག་ནས་ཐོབ་དགོས་བསམ་རོགས་པ་བཙལ་གྱི་ཡོད་རེད། ཡིན་ནའང་དེའི་སྐབས་ལ་རོགས་པ་ཐོབ་ཡ་ཡོད་མ་རེད། བྱས་ཙང་དེ་རིང་ནས་སྐྱབས་འགྲོ་བྱེད་དགོས་ཀྱི་ཡོད་རེད་གསུངས་པ་རེད། ངས་ཚོ་འཇིགས་སྐྲག་ག་ཡོད་རེད་ཟེར་ན་ཚེ་རབས་ཐོག་མ་མེད་པའི་དུས་ད་ལྟའི་བར་དུ་སྡུག་བསྔལ་མང་པོ་བྱུང་བསྡད་ཡོད་རེད། ད་དུང་ངས་ཚོ་དགེ་བ་སོགས་འགྱུར་བ་མ་སོང་པ་ཡིན་ན། མཐའ་མེད་པའི་བར་དུ་སྡུག་བསྔལ་རྒྱུན་ཆད་ཡོད་མ་རེད། དེས་ན་སྡུག་བསྔལ་གྱི་གཞན་དབང་དུ་གྱུར་པའི་འཇིགས་སྐྲག་ཆེན་པོའི་ཐོག་ལ་ཡོད་རེད། ཁྱད་པར་དུ་ངས་ཚོ་ད་ལྟའི་གནས་ཚུལ་ཐོག་དཔེར་ན་དེ་རིང་འདྲ་བོ་ཤི་སོང་ཡིན་ན། ངན་སོང་དུ་སྐྱེ་བའི་རྒྱུ་མང་པོ་ཅིག་ཡོད་རེད། རྒྱུ་ཡོད་ནའང་དེ་ལ་འགལ་རྐྱེན་ཡོད་ན་བཀག་ཐུབ་ཀྱི་རེད་དེ། འགལ་རྐྱེན་གྱི་ཆོས་རྣམ་དག་འདྲ་བོ་དེ་འདྲ་ཡོད་མ་རེད། བྱས་ཙང་དེ་རིང་འདྲ་བོ་ཤི་སོང་ན་ཡིན་ན། ཕལ་ཆེ་བ་99%་དམྱལ་བ་ལ་སྐྱེ་རྒྱུའི་ཉེན་ཁ་ཡོད་རེད། བྱས་ཙང་འཇིགས་སྐྲག་ཆེན་པོ་ཐུག་ཡོད་རེད། རྒྱུ་གཉིས་པ་དེ་དད་པ་རེད། དེ་ལ་དད་པ་གསུམ་ཡོད་རེད། དང་དད་ཡིད་ཆེས། དང་བའི་དད་པ་ཟེར་ན་དཔེར་ན་ཆུ་དྭངས་མ་ཟེར་ན་རྙོག་མེད་མཁན་ལ་ཟེར་གྱི་རེད། དེ་ག་ནང་བཞིན། སེམས་དང་བ་ཟེར་ན། ཐེ་ཚོམ་དང་ཅིག་མ་ལས་པ་གི་རྙོག་པ་མེད་པ་ཡོན་ཏན་ཆེན་པོ་ཡིན་བསམ་པ་དེ་རེད། དང་བའི་དད་པ་ཟེར་གི། འདོད་པའི་དད་པ་ཟེར་ན་དེ་ཐོབ་འདོད། ཡིད་ཆེས་ཀྱི་དད་པ་ཟེར་ན་དཀོན་མཆོག་ལ་སྐྱབས་འགྲོ་རབ་བྱས་བློ་གཏད་ན་བསླུ་བ་མེད་བསམ་པ་དེ་ལ་ཡིད་ཆེས་ཀྱི་དད་པ་ཟེར། རྒྱུ་གཅིག་དེ་སྙིང་རྗེ་རེད། སྙིང་རྗེ་དེ། ཐེག་པ་ཆེན་པོའི་ལམ་དང་འབྲས་བུ་གང་ག་སྙིང་རྗེ་བྱེད་ཀྱི་ཡོད་རེད། སྙིང་རྗེ་མེད་ན་ཐེག་པ་ཆེན་པོའི་ལམ་ཚར་མ་རེད། བྱས་ཙང་སེམས་ཅན་གཞན་རྣམས་འཇིགས་སྐྲག་ཆེན་པོ་ཡོད་པ་རང་དང་གཅིག་པ་རེད། བྱས་ཙང་སེམས་ཅན་རྣམས་འཇིགས་སྐྲག་ལས་སྐྱོབ་པའི་ཆེད་དུ་སྐྱབས་འགྲོ་བྱེད་དགོས་བསམ་དགོངས་ཀྱི་ཡོད་རེད། བྱས་ཙང་རྒྱུ་གཅིག་སྙིང་རྗེ། སྐྱབས་སུ་འགྲོ་བའི་ཡུལ། སྐྱབས་སུ་འགྲོ་བའི་ཡུལ་དེ་ཐེག་དམན་འདྲ་བ་ཡིན་ན། སངས་རྒྱས་ཟེར་ན་སངས་རྒྱས་གཟུགས་སྐུ་ལ་སྐྱབས་འགྲོ་ཞུ་གི་ཡོད་རེད། ཆོས་ཟེར་དུས་ཐེག་པ་དམན་པའི་ཆོས། དགེ་འདུན་ཟེར་དུས་དེ་ནི་ཐེག་པ་དམན་པའི་འཕགས་པའི་གང་ཟག་བརྒྱད་པོ་དེ་ཚོ། ཐེག་པ་ཆེན་པོའི་ལུགས་ལ་སངས་རྒྱས་ཟེར་མཁན་དེ་སངས་རྒྱས་སྐུ་གསུམ། སྐུ་གསུམ་ཟེར་མཁན་དེ་ཡང་ཆོས་སྦྱོང་མ་མྱོང་འདྲ་བོ་གི་གང་ཟག་གསུམ་འདྲ་བོ་གོ་ན་འགྲིག་མ་རེད། གང་ཟག་གཅིག་སངས་རྒྱས་དུས་སྐུ་གསུམ་ཐོབ་ཀྱི་ཡོད་རེད། དེ་ཡང་སངས་རྒྱས་ངོ་མ་འདྲ་བོ་དེ་ལོངས་སྐུ་རེད། སངས་རྒྱས་ཀྱི་ཞིང་ཁམས་ན་སངས་རྒྱས་ཀྱི་གཟུགས་ཀྱི་དེ་ནས་ཐེག་པ་ཆེན་པོའི་ཆོས་བཤད་མཁན། འཁོར་བྱང་ཆུབ་སེམས་དཔའ་འཕགས་པ་ཤ་སྟག་ཡིན་མཁན་དེ་ལོངས་སྤྱོད་རྫོགས་པའི་སྐུ་ཟེར་གྱི་ཡོད་རེད། ཆོས་སྐུ་ཟེར་ན་དེའི་ཐུགས་ལ་ཟེར་གྱི་ཡོད་རེད། སྤྲུལ་པའི་སྐུ་ཟེར་ན་དེའི་སེམས་ཅན་ཆོས་མེད་མང་པོའི་དོན་དག་བྱེད་ཡ་ལས། དེ་ནི་སངས་རྒྱས་སྐུ་འདྲ་བོ། སེམས་ཅན་སྐུ་འདྲ་བོ། བྱང་ཆུབ་སེམས་དཔའ་ཉན་ཐོས་རང་སངས་རྒྱས་ཕྱི་རོལ་གྱི་ཤིང་སྡོང་འདྲ་བོ་དེ་ཚོ་སྣ་ཚོགས་སྤྲུལ་སྐུ་ཡོད་རེད། དེ་ཚོ་ལ་སྤྲུལ་པའི་སྐུ་ཟེར་གྱི་ཡོད་རེད། ཆོས་དཀོན་མཆོག་ཟེར་རྒྱུ་དེ་ཐེག་པ་ཆེན་པོའི་ཆོས་རེད། དེ་ལ་ལུང་གི་ཆོས་རྟོགས་པའི་ཆོས་ཟེར་མཁན་གཉིས་ཡོད། དེ་ནས་ལུང་གི་ཆོས་ཟེར་མཁན་དེ་གོ་བདེ་པོ་བྱས་ན་སྔན་མ་དང་པོ་སངས་རྒྱས་གསུང་རེད། དེ་ནས་དེའི་བར་དུ་བྱང་ཆུབ་སེམས་དཔའ་རྣམས་ཀྱིས་དུས་རྒྱུན་ནས་ཞུས་བསྡད་པ་རེད། ད་ལྟ་གླེགས་བམ་ཐོག་ལ་ཡོད་པ་དེ་ཚོ་ལ་ལུང་གི་ཆོས་ཟེར་ན་འགྲིག་གི་རེད། རྟོགས་པའི་ཆོས་ཟེར་མཁན་དེ་འགོག་ལམ་གཉིས་ཟེར་གྱི་ཡོད་རེད། འགོག་པ་ཟེར་ན། བྱང་ཆུབ་སེམས་དཔའ་འཕགས་པ་རྣམས་ཀྱི་སེམས་ཀྱི་གནས་ལུགས་དྲི་མ་ལས་གྲོལ་བའི་དེ་ལ་འགོག་པའི་བདེན་པ་ཟེར་གྱི་ཡོད་རེད། རྟོགས་པའི་ཆོས་ཟེར་ན་ཉོན་མོངས་སྤོང་གཉེན་པོ་བྱང་སེམས་འཕགས་པའི་ཐུགས་རྒྱུད་ན་ཡོད་པའི་ཤེས་རབ་དང་སྙིང་རྗེ་ལ་སོགས་པ་ལ་རྟོགས་པའི་ཆོས་གསུངས་ཏེ། ལམ་གྱི་བདེན་པ་ཟེར་ན་ལམ་གྱི་བདེན་པ། དེ་ནས་དེའི་དཀོན་མཆོག་གསུམ་པོ་དེ་དཀོན་མཆོག་གསུམ་པོ་གང་ག་ཆ་མཉམ་རེད། དཔེར་ན་ཤཱཀྱ་ཐུབ་པ་ལྟ་བུ་གཅིག་ལ་སྐྱབས་ཞུས་ན་སངས་རྒྱས་ཐམས་ཅད་ལ་སྐྱབས་ཞུ་འགྲོ་གི་རེད། གཅིག་ལ་ཞུས་པ་དང་གང་ག་ལ་ཞུས་པ་ཁྱད་པར་ཡོད་མ་རེད། གང་བྱས་སངས་རྒྱས་སངས་རྒྱས་ལ་མཐའ་མེད། དཔེར་ན་ནམ་མཁའ་ལ་མཐའ་མེད། མཐའ་མེད་པ་མང་པོ་ཡོད་རེད། ནམ་མཁའ་ལ་མཐའ་མེད། སེམས་ཅན་ལ་མཐའ་མེད། སངས་རྒྱས་ལ་མཐའ་མེད། ཆོས་ལ་མཐའ་མེད། དགེ་འདུན་མཐའ་མེད། གང་ག་སྐྱབས་གནས། དེ་ནས་དཀོན་མཆོག་གསུམ་ལ་དེར་འཇིགས་སྐྲག་སེལ་བའི་དོན་དག་དེ་དཀོན་མཆོག་གསུམ་ལ་སྐྱབས་ཞུ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། དཔེར་ན་ངེད་ཚོ་ཁྲིམས་འགལ་ཆེན་པོ་འདྲ་བོ་བྱུང་ན་དེ་འཇིགས་སྐྲག་དེ་དཀའ་ངལ་སོ་སོ་སེལ་མ་ཐུབ་ན་གཞན་དག་གིས་མི་གཞན་དག་གིས་རོགས་པ་ཞུ་དགོས་ཀྱི་ཡོད་རེད། རོགས་པ་ཞུ་ས་དེ་ལ་ཁྱད་ཆོས་འདྲ་བོ་གསུམ་ཚང་དགོས་རེད། དཔེར་ན་ཤེས་ཡོན་ཡོད་མཁན། ཤེས་ལྡན་ཡོད་མཁན། ནུས་པ་ཡོད་མཁན་གསུམ་ཚང་དགོས་རེད། དེ་ག་ནང་བཞིན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་མཁྱེན་པ་དང་བརྩེ་བ་ནུས་པ་གསུམ་ཡོད་པ་ཡིན་ཙང་།